ཝི་སི་ཀོན་སིན་ལ་ཐེངས་མ་ཁ་ཤས་ཤིག་བཅར་བ་རེད། ཕལ་ཆེར་ཐེངས་མ་གསུམ་པ་བཞི་པ་ཆགས་ཀྱི་རེད། ད་གྲངས་ཀ་དེ་བརྗེད་འགྲོ། ཨ་ནི་ཟླ་ཉིན་བཅར་དུས་ཙམ་པ་ལ་གནམ་གཤིས་གྲང་ཞིག་འདུག་ཕྱི་ལོགས་ལ་མར་ཐོན་པ་དང་འཁྱག་རི་འཁྱག་རི་འདྲ་ཆགས་འདྲ་ཆགས་ཅིག་ད་ལན་དེ་ད་ལྟ་གནམ་གཤིས་དེ་དྲོས་པའི་སྐབས་ཅིག་ལ་སླེབས་པ་རེད། ད་རང་ཞོགས་ཀའི་གནམ་གཤིས་ཡག་པོ་འདུག་ད་ད་ལྟ་ཉིན་གུང་ཚ་བོ་ཞེ་པོ་ཅིག་མ་ཆགས་པ་ཡིན་ན། ཨ་ནི་ནམ་དུས་མི་འདྲ་གཉིས་ལ་ཡ་ཝི་སི་ཀོན་སིན་ལ་འདུག་སེ་བཅར་ཡ་གོ་བྱུང་བ་དང་། ཨ་ནི་སྔོན་མ་ནས་ངས་ཁས་ལེན་ཞུས་པ་ནང་བཞིན་བྱས་ནས་བོད་རིགས་འདུས་སྡོད་ས་གནས་ཁག་རེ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 ་ལ་ཡ་ད་ལོ་ལྔ་ནང་ལོགས་ལ་ཐེངས་མ་གཉིས་གཉིས་བཅར་ཐུབ་ཡ་གི་འབད་བརྩོན་ཞུ་གི་ཡིན་ཞེས་ནས་ཞུས་པ་ནང་བཞིན་བྱས་ནས། ཨ་ནི་ད་རིང་ཐེངས་གཉིས་པ་དེ་ད་ཝི་སི་ཀོན་སིན་ལ་བཅར་ཡོད་དོ་ཞེས་ནས་འདི་ཞུ་བ་དང་སྦྲགས་ནས་ད་རིང་དེ་ཨ་ནི་ཚོགས་འདུའི་ཐོག་ལ་ཡང་ཆེད་ཕེབས་འདུལ་བ་འཛིན་པའི་གི་སྐྱབས་གནས་དགེ་འདུན་རྣམ་པ་དང་། ཨ་ནི་སྐུ་ངོ་དོན་གཅོད་དབུས་པའི་གི་དེ་ས་གནས་ཀྱི་བོད་རིགས་ཚོགས་པའི་རྒྱུན་ལས་ཟླ་ཉིན་གཞེས་ཉིན་ལོ་ཡིན་པ་ཡོད་བསམ་ས་ང་ཡོང་ཡ་དེ། སྐབས་དེ་དུས་ཙམ་པ་ནི་ཚོགས་གཙོ་གཅིག་པོ་རེད་ཤག་སྙིང་རྗེ། རོགས་པ་ཟེར་ཡ་གང་ཡང་མི་འདུག་ད་ད་ལན་དེ་ཁྱེད་རང་ཚོ་རྒྱུན་ལས་11་ཆ་ཚང་ཞིག་བདམས། དེའི་ནང་ལོགས་ནས་ཨ་ནི་ད་ལྟ་ཚོགས་གཙོ་ད་ལྟ་ས་གནས་ལ་བཞུགས་མི་འདུག་དེ་ཡིན་ནའི་རྒྱུན་ལས་གཞན་པ་དེ་གས་དེ་ནང་མང་ཆེ་བ་ཞིག་ད་ལོ་ཆུང་བ་མང་པོ་ཞེ་པོ་ཅིག་ཕེབས་བསྡད་ཡོད་ས་རེད། དེའི་གི་ད་ང་ཚོ་མི་རབས་འགྱུར་བ་ཕྱིན་གྱི་ཡོད་པ་དེ་ཡས་བསྟན་གྱི་ཡོད་རེད་པ། ཨ་ནི་གཞོན་པ་ཚོས་འགན་འཁྱེར་ཡོང་དུས་ཡང་ཁོ་རྣམ་དཔྱོད་མི་འདྲ་ཅིག་སྟོན་ཡ་གི་གོ་སྐབས་ཅིག་ཡོང་གི་ཡོད་རེད། དེ་ཡིན་དུས་ཙམ་པ་དེ་ས་གནས་ཀྱི་འགན་འཁྱེར་མཁན་རེད། ཨ་ནི་ལྷག་པར་དུ་ད་ལྟ་རྒན་བྱམས་པ་ལགས་དབུས་པའི་གི་ཨ་ནི་སློབ་གྲྭའི་གི་དགེ་རྒན་རྣམ་པ་ཚོ་ཚང་མ་ལ་ཡ་དམིགས་བསལ་གྱི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། ད་ད་ལྟ་བར་དུ་རྒན་ལགས་ཀྱིས་འགན་བཞེས་གནང་བ་རེད། ལོ་མང་པོ་ཞིག་རིང་ལ་ཡ་རྒན་ལགས་འགན་བཞེས། ད་དེ་ནས་རྩིས་ཕུལ་བྱས་ད་ལྟ་རྣམ་པ་ཚོས་འགན་བཞེས་བྱས་མི་རབས་གསར་པ་ཚོ་ད་བཟོ་ལྟ་བཟོ་ཡ་གི་འགན་དེ་རྣམ་པ་ཚོ་གིས་བཞེས་གནང་གི་ཡོད་དུས་འདི་འགན་ལས་འགན་ནང་ལོགས་ནས་ད་ལས་འགན་གལ་ཆེན་པོ་ཞེ་པོ་ཅིག་བརྩིས་བསྡད་ཀྱི་ཡོད་རེད། ང་ཚོ་ནམ་རྒྱུན་ནས། དེ་ཡིན་དུས་ཨ་ནི་དགེ་རྒན་གནང་མཁན་ཚང་མ་ལ་ཡང་དམིགས་བསལ་གྱི་ཐུགས་རྗེ་ཆེ་དང་། ཨ་ནི་སློབ་ཕྲུག་ཚང་མ་ལ་ཡང་ངས་བཀའ་ཤག་སྐབས་16་པའི་ངོས་ནས་རེད། ང་རང་སྒེར་གྱི་ངོས་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ནས་ཞུ་ཡ་ཡིན། ད་ད་གིན་གོང་དུ་གསུངས་པ་ནང་བཞིན་བྱས་ཡང་ད་རིང་དུས་ཚོད་ཞེ་དྲག་ཡོད་མ་རེད། ཡིན་ནའི་ངས་ལབ་བསྡད་ཡོད། ད་ང་ཚོ་ལོ་ལྔ་ནང་ཐེངས་མ་གཉིས་མ་གཏོགས་མཇལ་ཡ་མེད་དུས་ཙམ་པ། རྣམ་པ་ཚོས་ཀྱིས་ང་ཚོ་ལ་ཡང་འགན་ཅིག་བསྐུར་བྱས་ཡི་གེ་རྐུབ་བཀྱག་སྒང་ལ་བསྐྱལ་བཞག་ཡོད་རེད། དེ་ཡིན་དུས་ཙམ་པ་ང་ཚོའི་ངོས་ནས་ཨ་ནི་ཡང་དམིགས་བསལ་གྱི་ག་རེ་ཟེར་དགོས་རེད། ད་རྣམ་པ་ཚོ་ལ་ཡང་མི་མང་ལ་འགན་འཁྱེར་དགོས་ཡ། རྩིས་རྒྱག་དགོས་ཡ། ལན་རྒྱག་དགོས་ཡ་ལས་འགན་ཅིག་ཡོད་རེད། དེ་ཡིན་དུས་འདི་གའི་དེ་སྙིང་བསྡུས་ཅིག་ང་ཚོ་ག་རེ་ག་རེ་བྱེད་ཀྱི་ཡོད་མེད་ཅིག་ཞུས་ན་བསམ་སོང་། ངས་ད་འདི་བར་དེ་བྱས་ཤག་སྐུ་ངོ་ཁྲིམས་དཔོན་ཆེ་ཟུར་པ་སྐུ་ངོ་དྭགས་པོ་ལགས་དང་། ཨ་ནི་ལས་བྱེད་རྒྱུན་རིང་པོ་གནང་མཁན་ཀེ་ཝའི་ལགས་གཉིས་ཀ་དེ་དང་། དེ་ནང་བཞིན་ད་ང་ཚོ་གཞུང་ཞབས་ཟུར་པ་མང་པོ་ཅིག་ད་ལྟ་དེ་ས་གནས་ལ་ཡང་བཞུགས་གདན་འཇགས་ཡོད་རེད། དེ་ཡིན་དུས་ཚང་མ་ལ་ཁ་སང་སྤྱི་ཟླ་དྲུག་པའི་ཚེས་11་ཉིན་མོ་དེ་གཞུང་ཞབས་ཟུར་པ་རེད། སྨན་རྩིས་ཁང་ལས་བྱེད་རེད། ལས་བྱེད་ད་ལས་ཟུར་རེད། ལས་ཟུར་བྱས། ཨ་ནི་སྐུ་སྲུང་སྡེ་ཁག་གསུམ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་བརྟན་བཞུགས་བསྟར་འབུལ་ཞུ་བའི་སྐབས་དེ་ང་ཚོ་མཇལ་ཡ་ཁག་པོ་ཅིག་ཁ་སང་རང་ཉེ་ཆར་འདུག་བཞིན་བྱུང་སོང་། ཁོང་སྐལ་བཟང་ལགས་ད་ལྟ་ཚུར་ཨིང་ལན་ནས་ཚུར་ཕེབས་མ་ཐག་ཡིན་འདྲ། དེ་ཡིན་དུས་ད་རིང་དེ་ཕེབས་ཐུབ་མི་འདུག་ཁ་སང་ཡི་གེ་ཡང་ཁོང་བཀའ་ཟུར་སྐལ་བཟང་རྟ་ལོ་ལགས་ཁ་སང་མཇལ་ཡ་གི་རྡ་རམ་ས་ལ་ལ་མཇལ་ཡ་གོ་སྐབས་བྱུང་སོང་། དེ་ཡིན་དུས་ཡང་ཁོང་རྣམ་པ་ཚོ་ད་གིན་ཐོབ་དེ་གང་བྱས་པ་རེད། ངས་དེ་ཁོང་ཕེབས་ཡོད་པ་ཤེས་མ་སོང་། དེ་ཡིན་དུས་ཡང་ཁོང་གིས་ད་སྐུ་ཚེ་གཅིག་ཧྲིལ་པོ་རིང་ག་བཟའ་མི་གཉིས་ཀ་རེད་ད། བོད་སྤྱི་པའི་དོན་ལ་ཕྱག་ལས་གནང་བ་དེ་ཚོ་ལ་ང་ཚོ་ལེགས་སོ་བསྔགས་བརྗོད་ཞུ་བ་དང་། ཨ་ནི་གཞུང་ཞབས་ཟུར་པ་ཚང་མ་ལ་ལེགས་སོ་བསྔགས་བརྗོད་ཞུ་ཡ་ཡིན། ཐུགས་རྗེ་ཆེ་ཞུ་ཡ་ཡིན། ད་རྒྱས་པོ་བཤད་ན་ནི་ཆུ་ཚོད་མང་པོ་བཤད་ཡ་ཡོད་རེད། ད་བསྡུས་པོ་འདྲ་ཅིག་ག་འདྲ་རེད་བཤད་པ་ཡིན་ན། ད་ང་ཚོ་ལས་འགན་གཙོ་བོ་འགྲོ་འདི་གསུམ་ཆགས་ཀྱི་ཡོད་རེད། ལས་འགན་གཅིག་དེ་བོད་རྒྱའི་དཀའ་རྙོག་སེལ་ཡ་དེ་ད་སེལ་ཡ་ཐབས་ཤེས་བྱ་དགོས་ཀྱི་ཡོད་རེད། དེ་ལས་འགན་ནང་ནས་གལ་ཆེ་ཤོས་དེ་ཆགས་ཀྱི་ཡོད་རེད། ང་ཚོ་བཙན་བྱོལ་ནང་གྱར་དགོས་ཡ་གི་རྒྱུ་མཚན་དེ་ཡང་རྒྱ་ནག་གིས་བོད་ལ་བཙན་འཛུལ་བྱས་པའི་རྒྱུ་མཚན་ལ་བརྟེན་ནས་ད་དཀའ་ངལ་དེ་ཆགས་པ་རེད། དེ་ཡིན་དུས་ཙམ་པ་ད་བོད་རྒྱའི་དཀའ་རྙོག་སེལ་ཡ་གི་ལས་འགན་གལ་ཆེ་ཤོས་གཅིག་བྱས། དེ་ནས་ད་འདོད་ནའི་འདྲ་མ་འདོད་ནའི་འདྲ་བཙན་བྱོལ་ནང་སླེབས་བྱས་དངོས་གནས་བྱས་ན་དུས་ཚོད་མང་ང་འདི་ང་ཚོ་འཐབ་རྩོད་སྒང་ལ་བཏང་དགོས་ཀྱི་ཡོད་རེད། དེ་ཡིན་ནའི་འཐབ་རྩོད་སྒང་ལ་བཏང་ཡ་ལས་དུས་ཚོད་མང་ང་ཅིག་ང་ཚོ་འཛིན་སྐྱོང་སྒང་ལ་བཏང་དགོས་ཐུག་གི་འདུག་བ། དེ་ཡིན་དུས་ད་རྒྱ་གར་དང་བལ་ཡུལ་ནང་ལོགས་ལ་ཡ་ཨ་ནི་མི་མང་གི་བདེ་དོན་ སྒྲུབ་པའི་གི་ལས་འགན་དེ་ཡང་གཙོ་བོ་ཅིག་ཆགས་སྡོད་ཀྱི་ཡོད་རེད། དེའི་ཐོག་ལ་ཡང་ད་འཛིན་སྐྱོང་གི་ལས་ཀ་དེ། འཛམ་བུ་གླིང་འདིའི་ནང་ལོགས་ལ་སྤོབས་པ་ཆེ་ནས་ང་ཚོས་བཤད་ཐུབ་ཡ་གཅིག་དེ། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ང་ཚོ་བཙན་བྱོལ་སྤྱི་ཚོགས་གཞན་དང་མ་འདྲ་བ། ཡང་མིན་ན་སྐྱབས་བཅོལ་བའི་སྤྱི་ཚོགས་གཞན་དང་མ་འདྲ་བའི་ང་ཚོ་ལ་ཡང་མང་གཙོ་ཆ་ལག་ཚང་བའི་གི་སྒྲིག་འཛུགས་ཅིག་ཡོད་རེད། འདི་ངོམས་སུ་ཆོག་པ་རེད་དེ། ཡང་ཕྱོགས་གཞན་པ་ཅིག་ནས་བལྟས་པ་ཡིན་ན་དུས་ཚོད་མང་པོ་ཅིག་ཨ་ནི་དེ་ག་རང་སྒང་ལ་ཡང་བཏང་དགོས་ཡ་འདྲ་བོ་ཅིག་ཆགས་འགྲོ་ཡ་ཅིག་ཆགས་ཡོང་གི་འདུག་དེ་ཡིན་དུས་ད་འཛིན་སྐྱོང་གི་ཐད་ནས་ཡང་ང་ཚོ་ཅིག་ནུས་པ་ཤུགས་ཆེར་ག་རེ་བཏང་དགོས་ཡོད་མེད། མ་འོངས་པ་བོད་མིའི་སྒྲིག་འཛུགས་འདི་སྲ་ཐག་ཐག་གནས་ཡག་གི་ཆེད་དུ་ག་འདྲ་བྱེད་དགོས་ཀྱི་ཡོད་མེད། དེ་ཚོ་ང་ཚོ་ག་དུས་ལས་ཀ་བྱས་པ་ཡིན་ནའི། ང་ཚོ་ང་རང་ཚོའི་ལོ་ལྔ་དེ་གི་དུས་ཡུན་གཅིག་པོ་ལ་བསམ་བློ་མ་བཏང་བ་བྱས་བྱས་ཕུགས་རྒྱང་རིང་པོ་བསམ་བློ་བཏང་ནས་མ་འོངས་པ་ལོ་ལྔ་བཅུ་15་20་རྗེས་ལ་ག་རེ་ཆགས་ས་རེད། ང་ཚོའི་སྤྱི་ཚོགས་ཀྱི་གནས་སྟངས་དེ་ལ་དཔག་པའི་གི་ཨ་ནི་ད་ལྟ་ནས་ང་ཚོས་གྲ་སྒྲིག་ག་རེ་བྱེད་དགོས་ཀྱི་འདུག་མ་འོངས་པ་གདོང་ལེན་བྱེད་དགོས་ཡ་ག་རེ་ཡོང་ས་རེད། དེ་ཚང་མ་ལོག་ད་བསམ་བློ་བཏང་ཐུབ་ཡ་གི་གནས་སྟངས་ཅིག་སྒང་ལ་ང་ཚོ་འགྲོ་ཡ་གི་འབད་བརྩོན་ཅིག་ཞུ་གི་ཡོད་རེད། དེ་དང་འབྲེལ་ནས་ཨ་ནི་ན་ནིང་ཕལ་ཆེར་སྤྱི་ཟླ་4་པའི་ཚེས་10་རེད། ན་ནིང་སྤྱི་ཟླ་4་པའི་ཚེས་10་ཉིན་མོ་དེ་ཨ་ནི་བཀའ་ཤག་སྐབས་16་པའི་ངོས་ནས་ཨ་ནི་མ་འོངས་བོད་ཀྱི་འགན་སྲུང་ཟེར་ཡ་གི་ཡིག་ཆ་ཅིག་ཡིག་ཐོག་ནས་མར་བཏོན་ཡོད་རེད། ཨིན་ཇིའི་ནང་ལ་ཡ་Securing Tibet's Future ཟེར་ནས་དེ་འདྲའི་གི་ཡིག་ཆ་ཅིག་ད་ཕལ་ཆེར་ང་ཚོ་བཙན་བྱོལ་ནང་སླེབས་ནས་འཛིན་སྐྱོང་བཀའ་ཤག་གི་ངོས་ནས་ཡིག་ཆ་དེ་འདྲ་ཅིག་བཏོན་པ་ཐེངས་མ་དང་པོ་ཆགས་ཀྱི་ཡོད་རེད། གཟིགས་མྱོང་ཡོད་ན་མེ་རི་སན་ལ། མ་འོངས་བོད་ཀྱི་འགན་སྲུང་གི་ཡིག་ཆ་འདི་ཚོ་གཟིགས་སོང་ངས། ཕལ་ཆེར་ཡོད་ས་མ་རེད་འདུག་བལྟས་པ་ཡིན་ན། དེ་ཚོ་ཐེངས་དེ་tibet.net་ནང་དྲ་རྒྱ་ནང་ཡོད་རེད། བོད་ཡིག་ནང་གཟིགས་ཀྱི་ཡིན་ནའི་གཟིགས་ཡ་ཡོད་རེད། ཨིན་ཇི་ནང་གཟིགས་ཀྱི་ཡིན་ནའི་གཟིགས་ཡ་ཡོད་རེད། དེ་ཚོ་ང་ཚོ་སྟོན་དགོས་ཡ་དེ་རྒྱུ་མཚན་ག་རེ་ཟེར་ན། ད་འོས་བསྡུའི་སྐབས་དེ་བ་སྤྱི་བཏང་གི་མང་གཙོའི་ལམ་སྲོལ་ནང་ལོགས་ལ་ཡ་འོས་བསྡུའི་སྐབས་ལ་ཡ་མི་ལ་ཁས་ལེན་མང་པོ་བྱེད་ཡ་དང་དེ་འདྲའི་དེ་ལུགས་སྲོལ་ཅིག་ཡོད་རེད་བ་ད། བྱས་ཙང་ང་ཚོ་ཡིན་པ་ཡིན་ནའི་ང་སྲིད་སྐྱོང་གི་འོས་མི་ལངས་པའི་སྐབས་དེ་ངས་སྔས་མ་ཡིག་ཆ་ཅིག་བཏོན་ཡོད་རེད། སྐབས་དེ་དུས་ཙམ་པ་གལ་སྲིད་རྣམ་པ་ཚོས་ང་ལ་འགན་དེ་བསྐུར་བ་ཡིན་ན་ཨ་ནི་ངས་འདི་འདྲས་འདི་འདྲས་འདི་འདྲས་བྱེད་ཀྱི་ཡིན་ཟེར་ཡ་ཅིག་ཡིག་ཆ་ཅིག་ཡོད་རེད། ཨ་ནི་ཡིག་ཆ་འདི་དང་ད་ད་ལྟའི་གི་ང་ཚོ་དངོས་སུ་ལག་བསྟར་ལས་ཀ་བྱེད་བཞིན་པའི་སྐབས་ལ་ཨ་ནི་ག་རེ་བྱས་རེད་འདུག་དེ་གས་འདི་ད་ལྟ་མ་འོངས་བོད་ཀྱི་འགན་སྲུང་ཟེར་ཡ་ཡིག་ཆ་ནང་ལོགས་ལ་གསལ་བསྡད་ཀྱི་ཡོད་རེད། དེ་ཡིན་དུས་དེ་ཚོ་དང་ད་སྔས་མ་ཁས་ལེན་བྱས་བཞག་པ་དང་ད་ལྟ་དངོས་སུ་ལས་ཀ་བྱེད་པའི་སྐབས་ལ་ཡ་ད་དེ་གས་དེ་མཐུན་གྱི་འདུག་མཐུན་གྱི་མི་འདུག་དེ་ཚོ་ལྟ་ཡ་དེ་མང་ཚོགས་འགན་རེད། མི་གཅིག་ལ་ཡ་འགན་སྤྲད་བཞག་ཡོད་ཟེར་ན་ཡ་གི་རྐུབ་བཀྱག་སྒང་ལ་བཞག་བཞག་པའི་གཅིག་པོ་ཕན་གྱི་ཡོད་མ་རེད་བ། རྐུབ་བཀྱག་སྒང་ལ་སླེབས་བསྡད་མཁན་མི་དེ་གིས་ཏག་ཏག་ཅིག་ལས་ཀ་བྱེད་ཀྱི་འདུག་མི་འདུག་ལྟ་ཡ་དེ་དེ་མི་མང་འགན་ཆགས་ཀྱི་ཡོད་རེད། སྤྱི་འཐུས་ལྷན་ཚོགས་ལ་འགན་ཡོད་རེད་དེ། ཡིན་ནའི་དེའི་སྒང་ལ་མི་མང་ལ་འགན་ཆེ་ཡ་ཡོད་རེད། ལྷག་པར་དུ་ཨ་ནི་འོས་བསྡུ་ཆེན་མོ་སླེབས་པའི་སྐབས་ལ་ཡ་ཨ་ནི་མ་འོངས་པ་གི་འགོ་ཁྲིད་གདམ་དགོས་ཀྱི་ཡོད་རེད། སྲིད་སྐྱོང་ཡིན་ནའི་རེད། སྤྱི་འཐུས་ཡིན་ནའི་རེད། གདམ་དགོས་ཀྱི་ཡོད་དུས་ཙམ་པ་ཨ་ནི་སོ་སོའི་གི་རེ་བ་བྱས་པ་ནང་བཞིན་ཅིག་འགྲུབ་འདུག་འགྲུབ་མི་འདུག་དེ་ཚོ་ལྟ་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་པ་སོང་ཙང་། ཨ་ནི་ཡིག་ཆ་དེ་ཚོ་སྟོན་གྱི་ཡོད་རེད། དེ་ཚོ་དོ་སྣང་བྱེད་དགོས་ཡ་དེ་གལ་ཆེན་པོ་རེད། ད་འདི་དོ་སྣང་བྱས་པ་ཡིན་ན་ཨ་ནི་ཆབ་སྲིད་སྒང་ལ་ཡིན་ནའི་རེད། འཛིན་སྐྱོང་སྒང་ལ་ཡིན་ནའི་རེད། སྤྱི་ཚོགས་བདེ་དོན་སྒང་ལ་ཡིན་པ་ཡིན་ནའི་རེད། བཀའ་ཤག་གི་ངོས་ནས་བསམ་བློ་ག་འདྲ་ཞིག་བཏང་གི་འདུག་ཁ་ཕྱོགས་ག་འདྲ་ཞིག་སྒང་ལ་ཡར་འགྲོ་ཡ་རེད་འདུག་འདི་ཏག་ཏག་བསྡད་ཀྱི་འདུག་བསྡད་ཀྱི་མི་འདུག་འདི་བསྡད་ཀྱི་མེད་པ་ཡིན་ན་ཨ་ནི་མང་ཚོགས་ད་ལྟ་ང་ཚོ་དེ་འཛོམས་པའི་སྐབས་ནང་བཞིན་བྱས་ནས་རྣམ་པ་ཚོ་དགོངས་ཚུལ་བཏོན་བྱས། ཨ་ནི་གསུངས་པ་ཡིན་ན་རྒྱུ་མཚན་དང་ལྡན་པའི་གི་དགོངས་ཚུལ་བཏོན་གནང་བ་ཡིན་ན་ང་ཚོས་བདག་པོ་རྒྱག་དགོས་བྱེད་ཀྱི་རེད་བ། ཨ་ནི་རྒྱུ་མཚན་མེད་པ་ཡིན་ན་ང་ཚོས་ཕར་འགྲེལ་བཤད་རྒྱག་དགོས་ཞུ་དགོས་བྱེད་ཀྱི་རེད། དེ་ཅིག་མང་གཙོའི་འགྲོ་ལུགས་ཀྱི་ཐོག་ནས་ཨ་ནི་ཅིག་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད། དེ་ཡིན་དུས་དོ་སྣང་གནང་རོགས་གནང་ཞེས་ནས་ཡི་གེ་མཐུག་པོ་ཡིག་ཆ་ཆེན་པོ་ཞེ་པོ་དེ་འདྲ་གང་ཡང་ཡོད་མ་རེད། དེ་གང་བསྡུས་བསྡུས་འདྲ་བོ་ཅིག་ང་ཚོས་དེའི་ནང་བཀོད་བཞག་ཡོད། ད་དེའི་ནང་ལ་ཡང་གཙོ་བོ་གཙོ་བོ་འདྲ་བོ་དེ། བོད་ཀྱི་གལ་གནད་དེ་སྐོར་བཤད་ཀྱི་ཡོད། ག་དུས་ཡིན་ནའི། ང་རང་ཚོ་བོད་པ་ཚོ་བོད་པའི་གི་འཐབ་རྩོད་བྱེད་པའི་སྐབས་ལ་ཡང་སོ་སོ་སོའི་གི་རྒྱལ་ཁབ་ཀྱི་ལ་རྒྱ་གཅིག་པོ་མ་ཡིན་པའི་གི་བོད་པའི་གི་བོད་པ་ཡིན་པའི་གི་སྤོབས་པ་ཞིག་རྙེད་དགོས་དང་པོ་དེ། ལྷག་པར་དུ་གཞོན་སྐྱེས་ཚོའི་ནང་ལོགས་ལ་ཡང་ཨ་ནི་བོད་ཟེར་དུས་ཙམ་པ་ལ་བསམ་བློའི་ནང་ལོགས་ལ་ཡང་རབ་རིབ་ཞེ་པོ་ཅིག་བོད་ཀྱི་ས་ཆའི་ཆ་ནས་ཡིན་ནའི་རེད། གལ་གནད་ཀྱི་སྐོར་ལ་ཡིན་པ་ཡིན་ནའི་བསམ་བློ་རབ་རིབ་ཅིག་མ་གཏོགས་མེད་པ་ཡིན་ན་མི་གཞན་པ་ལ་ཕར་འགྲེལ་བཤད་རྒྱག་དགོས་བྱུང་བ་ཡིན་ནའི་རབ་རིབ་ཅིག་མ་གཏོགས་རྒྱབ་ཤེས་ཀྱི་མ་རེད་བ། དེ་ཡིན་དུས་ད་ག་ཚོད་ཅིག་གསལ་ཧ་གོ་བ་ཡིན་ནའི་དེ་ཚོད་ཅིག་གིས་མི་གཞན་པ་ལ་འགྲེལ་བཤད་རྒྱག་པའི་གི་ཁེ་ཕན་ཞིག་ཡོང་གི་ཡོད་རེད། དེ་བྱས་ཙང་ཨ་ནི་དེ་ཚོ་ཐད་ཀ་དེ་དེ་ལྟ་བུའི་ཡིག་ཆ་དེ་ང་ཚོ་ཅིག་རྡོ་ལ་རི་མོ་བརྐོས་བཞག་པ་ནང་བཞིན་མ་རེད། ལོ་རྟག་པར་རེ་ཞིག་ད་ང་ཚོ་བསྐྱར་ཞིབ་བྱེད་དགོས། དེའི་ནང་ལོགས་ནས་ག་རེ་ག་རེ་བསྒྲུབས་ཡོད་རེད། ག་རེ་ག་རེ་བསྒྲུབ་རྒྱུ་ལྷག་བསྡད་ཡོད། ག་རེ་ག་རེ་བྱེད་ཡ་ཡིན། དེ་གའི་ཚང་མ་ད་ད་ལྟ་ང་དེ་རིང་འདི་ཨ་མི་རི་ཀ་ཡོང་ཡ་གི་དགོས་པ་གཙོ་བོ་འགྲོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་ཁ་ཞུ་ཡ་ཁ་ཆེ་ཞབས་པུས་སྨན་བཅོས་གནང་བའི་རྗེས་ལ་ཡ་ང་ཚོ་འཛིན་སྐྱོང་ངོས་ནས་རྒྱལ་བ་རིན་པོ་ཆེ་ལ་ཡ་ བརྩི་མཐོང་དང་དེ་ཚོ་མཚོན་དགོས་ཀྱི་ཡོད་རེད། ཨ་ནི་དངོས་སུ་སྐུ་མདུན་མཇལ་ཁ་ཞུ་ཡག་གི་ཆེད་དུ་རེད། ད་ནང་བཞིན་བྱས་ནས་ད་གིན་སྐུ་ངོ་དོན་གཅོད་གསུངས་པ་ནང་བཞིན་བྱས་ནས་ད་ཐེངས་ཉི་མ་བཞི་ཞིག་ཕ་གིའི་ཝ་ཤིང་ཊོན་ཌི་སི་དེ་ཡང་ཆེད་མངགས་ཨ་ནི་ཨ་མི་རི་ཀའི་གྲོས་ཚོགས་རེད། ཨ་ནི་ཨ་མི་རི་ཀའི་གི་སྲིད་འཛིན་གྱི་ངོས་ནས་ད་ལྟ་ཁྲིམས་ཡིག་དེ་གཏན་ལ་ཕབ་པའི་སོང་ཙང་ཨ་ནི་འདི་ཐུགས་རྗེ་ཆེ་ཞུ་ཡག་གི་གོ་སྐབས་ཅིག་བླངས་པ་ཡིན། ཁ་སང་སྤྱི་ཟླ་8པའི་ནང་གྲོས་ཚོགས་འཐུས་མི་མང་ཆེ་བ་ཅིག་ཕྱི་ལོགས་ཕེབས་བསྡད་ཀྱི་ཡོད་རེད། ལས་བྱེད་ཚོ་མ་གཏོགས་ཅིག་གིས་ཝ་ཤིང་ཊོན་ནས་བཞུགས་མཁན་ཞེ་དྲག་ཡོད་མ་རེད། དེ་ཡིན་དུས་ཙམ་པ་ད་སྤྱི་ཟླ་8པའི་མ་ཟིན་སྔོན་ལ་ཡང་ཐུགས་རྗེ་ཆེ་ཞུ་ཐུབ་པ་ཡིན་ན། དེ་ནས་ཕྱི་ཟླ་9པ་རིང་ག་ལ་ཡང་ཁྱུག་ཙམ་ཚོགས་ཀྱི་རེད། ཨ་ནི་ཕྱི་ཟླ་10པ་11དེ་ནས་འོས་བསྡུ་ཆེན་མོ་སླེབས་ཡོང་དུས་ཙམ་པ་ད་དུས་ཚོད་ཞེ་དྲག་ཡོད་མ་རེད། དེ་ཡིན་དུས་ད་ལྟའི་དུས་ཚོད་འདི་ད་སྲིད་འཛིན་ཇོ་བྷའི་ཌེན་གྱིས་ཕྱི་ཟླ་7པའི་ཚེས་12ལ་ཡང་མཚན་རྟགས་བསྐྱོན། སྐབས་དེ་དུས་ང་ཡ་གི་ལ་དྭགས་ལ་འགྲོ་བསྡད་ཡོད། ལ་དྭགས་འགྲོ་བསྡད་པའི་སྐབས་ལ་ལ་དྭགས་སུམ་མདོ་ལ་སླེབས་པའི་སྐབས་དེ་ཨ་ནི་ཞོགས་ཀས་སྔ་པོ་ཕ་གིའི་དྲ་རྒྱ་ཡི་ཁག་པོ་ཞེ་པོ་ཅིག་ཡོད་རེད། ཡིན་ནའི་ཅིག་ཝའི་ཕའི་དང་དེ་ཚོ་བརྒྱུད་ནས་ཨ་ནི་ལོན་འདུག་ཟེར་རག་སོང་། ཆུ་ཚོད་ཕྱེད་ཀ་སྔོན་ལ་ཡང་སྲིད་འཛིན་གྱི་མཚན་རྟགས་བསྐྱོན་གྲུབ་ཤག་ཞེས་བྱས། འོ་འདི་ད་དེ་ཐུགས་རྗེ་ཆེ་ཞུ་ཡག་ཆེད་དུ་ལ་འདིའི་ནང་དོན་འདི་སྐོར་དེ་ད་ལྟ་རྗེས་སུ་ང་ཚོ་ཏོག་ཙམ་ཞུས་ནའི་འགྲིག་གི་འདུག་འདུག་ཅི་རེད། ད་ད་ལྟ་མ་འོངས་བོད་ཀྱི་འགན་སྲུང་ཟེར་ཡག་གི་ཡིག་ཆ་འདིའི་ནང་ལོགས་ལ་ཡང་དང་པོ་འདི་བོད་ཀྱི་གལ་གནད་འདི་སྐོར་ལ། བོད་ཀྱི་གལ་གནད་འདི་Why Tibet is important not only to Tibetans but to the whole international community. རྒྱལ་སྤྱིའི་ཁྱོན་ནས་ཡང་གལ་གནད་ག་འདྲས་ཆགས་ཀྱི་ཡོད་མེད་འདི་ཧ་གོ་ཐུབ་པ་ཡིན་ན་ཨ་ནི་ང་ཚོ་མི་ལ་ཕར་འགྲེལ་བཤད་རྒྱག་པའི་སྐབས་ལ་སྤོབས་པ་བྱས་ནས་འགྲེལ་བཤད་རྒྱག་ཡ་ཡོད་པ་ཅིག་ཆགས་ཀྱི་རེད། དེ་ཡིན་དུས་ནམ་རྒྱུན་ནས་ངས་ད་དེ་རིང་ང་ཚོ་ཟུར་དུ་གཞོན་སྐྱེས་ཚོ་ལ་ཡང་དུས་ཚོད་བཏོན་བྱས་སྐད་བཤད་ཡ་དེ་བྱུང་མ་སོང་། དགོངས་སེལ་ཞུ་ཡ་རེད། དེའི་ནང་ལོགས་ལ་ངས་ག་དུས་ཡིན་ད་ཆུང་ས་ཆུང་ས་ནས་ང་རང་ཚོ་བོད་འདི་ང་རང་ཚོ་འགྲེལ་བཤད་ག་འདྲས་རྒྱག་གི་ཡོད་རེད། ར། ང་ཚོའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་ཀྱི་གསོལ་འདེབས་འདིའི་ནང་ལོགས་ལ་ཡང་གངས་རི་ར་བས་བསྐོར་བའི་ཞིང་ཁམས་འདིར་ཞེས་ནས་ཚིག་གྲུབ་དང་པོ་ཁོ་རང་འདི་སྐྱོར་གྱི་འདུག་ག། རྒྱལ་བ་རིན་པོ་ཆེ་གིས་བཀའ་གནང་དུས་ཙམ་པ་ལ་ང་ཚོ་བོད་པ་ཚོ་ལ་ཡང་གངས་ཅན་པ་ཞེས་ནས་བཀའ་གནང་གི་འདུག་ག། དེ་ཡིན་དུས་ཙམ་པ་ད་ང་རང་ཚོ་བོད་པ་རང་གི་བོད་ཟེར་ཡ་དེ་ག་འདྲ་ཅིག་ལ་ལྟ་གི་ཡོད་རེད། འགྲེལ་བཤད་ག་འདྲ་ཅིག་རྒྱག་གི་ཡོད་རེད་ཞེས་བྱས་པ་ཡིན་ན། ཨ་ནི་བོད་ཟེར་དུས་ཙམ་པ་ལ་ཡང་ཨ་ནི་གངས་རི་ར་བས་བསྐོར་བཞག་ཡོད་པ། ལྷོ་ངོས་ལ་ཡང་ཧི་མ་ལ་ཡ་ཡོད་པ། ནུབ་ངོས་ལ་ཀ་ར་ཀོ་རམ། བྱང་ངོས་ལ་ཁུན་ལུན་དང་ད་ཤར་ངོས་ལ་ཡང་མདོ་དབུས་མདོ་དང་ཁམས་ཀྱི་ས་ཁུལ་ལ་ཡང་ད་གངས་རི་ར་བ་མང་པོ་ཞེ་པོ་ཅིག་ཡོད་བསྡད་པ་དེ་ཚོ་བོད་ཟེར་དུས་ཙམ་པ་གངས་རི་ར་བས་བསྐོར་བཞག་ཡོད་པ་ཅིག་གི་དེ་འདི་བཤད་པ་ཙམ་ཅིག་གིས་མིའི་སྣང་བ་ལ་ཡང་ཨོ་བོད་དེ་ས་མཐོ་པོ་ཞེ་པོ་ཅིག་ཡིན་པའི་སྣང་བ་ཅིག་སྟོན་ཡོང་གི་རེད། ཨ་ནི་གངས་རི་ར་བ་གིས་བསྐོར་བཞག་བཞག་ཟེར་ཡ་དེ་ཅིག་རང་བཞིན་གྱིས་མི་གཞན་པ་ཅིག་གོ་བ་ཡིན་ནའི་ཁོ་ཚོར་བ་ཅིག་རྙེད་ཐུབ་ཀྱི་འདུག་ཨ། གཅིག་དེ་རེད། གཉིས་པ་དེ་ནུབ་ཕྱོགས་མི་ཚོ་ཕལ་ཆེར་ཇེ་སུ་ཝེཊ་ཀྱི་ཡེ་ཤུ་གི་ཆོས་སྤེལ་མཁན་ཚོ་དུས་རབས་16པའི་གི་མཇུག་དེ་བ་ནས་བྱས་ནས་བོད་བརྒྱུད་ནས་ཡང་ཡོ་རོབ་ལ་ཕར་ཕྱིན་པའི་སྐད་ཆ་དེ་ཡོད་རེད། རྒྱ་ནག་ནས་ཚུར་ཡོང་བྱས་བོད་དུས་རབས་17ནང་ལོགས་ལ་ཡང་ཇེ་སུ་ཝེཊ་དེ་ཚོ་སླེབས་ཡོད་རེད། དུས་རབས་18ནང་ལོགས་ལ་ཇེ་སུ་ཝེཊ་དང་ཀ་པུ་ཆིན་དེ་ཚོ་སླེབས་ཡོད་རེད། དེ་ནས་མར་བྱས་ནས་ཨ་ནི་ཧྥ་རན་ཆི་དང་ཨ་མེ་རི་ཁན་དེ་ཚོ། ཨ་མེ་རི་ཁན་དེ་ཚོ་བོད་ལ་སྔས་མ་ང་བསྡད་ཡོང་དུས་ངས་སྒྲུང་ཅིག་བཤད་པ་ཡིན་བསམ་ཤག་ཨ་མི་རི་ཀའི་མི་དང་པོ་བོད་ལ་སླེབས་མཁན་དེ་1889ལོར་སླེབས་པ་རེད། ཝི་ལི་ཡམ་ཝུཌ་ཝེལ་རོག་ཧེར་ཟེར་མཁན་ཅིག་དེ་ཚོའི་སྐོར་ལ་ཀློག་ཐུབ་པ་ཡིན་ན་མི་དེ་དཔེ་མི་སྲིད་ཀྱི་ང་ཚོ་བོད་ལ་གནད་འགག་ཆེན་པོ་རེད་ཤག་ཁོས་དཔེ་1889ལོར་བོད་ལ་སླེབས་པ་རེད། 1890ལ་ཡང་བསྐྱར་བོད་ལ་སླེབས་པ་རེད། དང་པོ་དེ་ལ་ཡང་ཁོས་The Lamas of Tibet ལབ་ཡ་དེབ་ཅིག་བྲིས་ཡོད་རེད། དེ་དངོས་བྱུང་རང་རེད། ཁོ་རང་མིག་གིས་ག་རེ་མཐོང་བ་དེ་ག་རང་བྲིས་བཞག་ཡོད་རེད། དེ་ནང་བཞིན་བྱས་ནས་དེབ་གཉིས་པ་དེ་A Diary of My Visit to Mongolia and Tibet ལབ་ནས་ཅིག་དེབ་ཅིག་ཡོད་རེད། དེ་ཚོའི་ནང་བལྟས་པ་ཡིན་ན་སྐབས་དེ་དུས་ཕྱི་རྒྱལ་གྱི་མི་རེད། ཁོ་ཡེ་ཤུ་ཆོས་སྤེལ་མཁན་དེ་འདྲ་མ་རེད། ཨ་མི་རི་ཀའི་མི་དེ་ར། ཡེ་ཤུ་ཆོས་སྤེལ་མཁན་དེ་འདྲ་མ་རེད། ཨ་ནི་དོ་སྣང་ཞེ་པོ་ཅིག་རེད་ཤག་དོ་སྣང་བྱེད་པའི་རྩི་ཤིང་ག་རེ་སྐྱེ་གི་ཡོད་མེད། ཁྲལ་ག་འདྲས་བསྡུ་གི་ཡོད་མེད། གཞུང་གི་འགྲོ་སྟངས་ག་འདྲས་ཡིན་མེད། ཁོ་རང་གི་འགྲོ་ས་ལམ་ཁ་དེ་ག་ཆ་ཚང་ཅིག་ཁོས་ཉིན་རེ་ཉིན་རེ་ད་ལྟ་དེབ་གཉིས་པའི་ནང་ལོགས་ལ་ཡང་ཉིན་ཐོ་བཟོ་འདྲ་བྱས་བྱས་བཀོད་བཞག་ཡོད་རེད། དེ་ནས་མར་ཕྱིན་ནས་ཨ་ནི་ཁོ་རྒྱ་ནག་ལ་ཡང་ཨ་མི་རི་ཀའི་གཞུང་ཚབ་བྱས་པའི་སྐབས་ལ་རྒྱལ་བ་སྐུ་ཕྲེང་13པ་མཇལ་འཕྲད་བྱུང་ཡོད་རེད། བོད་སྐད་ནང་ལ་ཡང་སྐུ་ཕྲེང་13པ་ལྷན་རྒྱས་ལ་བཀའ་མོལ་གནང་ཡོད་རེད། དེབ་དེ་འདྲ་བྲིས་ཡོད། 1909ལ་ཡང་ཕལ་ཆེར་ང་ཚོ་བོད་ཀྱི་ལོ་རྒྱུས་སྒང་དེབ་བྲིས་མཁན་དང་པོ་དེ་ཁོ་རང་ཡིན་གྱི་རེད་བསམ་གྱི་འདུག Relations between the Manchus and the Dalai Lamas of Tibet ཟེར་ཡ་ཅིག་ཤོག་ལྷེ་94མ་དེ་ཡོད་མ་རེད། ཡིན་ནའི་འདི་བོད་ཀྱི་ལོ་རྒྱུས་དང་འབྲེལ་བའི་གི་ཐོག་ནས་བྱུང་རབས་དང་འབྲེལ་བའི་ཐོག་ནས་ཕྱིའི་མི་རིགས་ཅིག་གིས་བྲིས་ཡ་དེ་ཕལ་ཆེར་ཐེངས་མ་དང་པོ་ཆགས་ཀྱི་ཡོད་ས་རེད། ཁྱེད་རང་ཚོ་ཞྭ་སྒབ་པའི་གི་ད་ལྟ་History of Tibet དེ་གཟིགས་པ་ཡིན་ན་དེའི་ནང་ལོགས་ལ་ཡ་ཨ་ནི་མན་ཇུ་དང་བོད་ཀྱི་འབྲེལ་བ་ཚོ་མང་ཆེ་བ་ཅིག་རེ་ཕ་རེན་སི་དེ་ཆ་ཚང་ཅིག་རོག་ཧིལ་རེད། དེ་མིང་གང་ཚང་དེ་William Woodville Rockhill། ཁོ་རང་གི་དེབ་དེ་འདྲས་ ཡོད་རེད། དེ་ཚོ་ཕྲན་ག་དེ་ཨ་ནི་ད་ལྟ་ཁྱེད་རང་ཚོ་ཨ་མི་རི་ཀའི་Library of Congress ནང་ལོགས་ལ་ཡ་སྡེ་དགེ་བཀའ་འགྱུར་ཆ་ཚང་བ་ཅིག་དང་པོ་ཕུལ་མཁན་དེ་ཁོ་རང་རེད། 1899ལོ་ལ་ཡ་ཁོས་ཕུལ་རྗེས་ད་དེང་སང་འདྲ་བོ་བྱས་ན་ཨ་མི་རི་ཀའི་Library of Congress ནང་ལོགས་ལ་བོད་པའི་དེབ་རྐྱང་རྐྱང་ཅིག་26000ལྷག་ཅིག་ཡོད་རེད། ཁ་སང་ཁའི་ཉིན་མོ་དགོང་དག་ད་ལྟ་དེ་ང་ཚོ་གྲོས་ཚོགས་འོག་མའི་གི་ཕྱི་འབྲེལ་ཚོགས་ཆུང་གི་ཚོགས་གཙོ་མའི་ཁལ་མེ་ཁོལ་ཁོ་རང་གི་ནང་དང་དུ་བ་ཅིག་མང་པོ་ཞིག་ཁྲིད་སོང་། མཚན་ཆུ་11བར་དུ་ག་སོ་དེ་ཡིན་ནའི་ཁོ་རང་གིས་ཟེར་གྱི་འདུག་ད་གཞུག་མ་ཡོང་དུས་ཙམ་པ་ང་ཚོ་Library of Congress ལ་ཡ་བོད་པའི་གི་དེབ་ཆ་ཚང་བཞག་ས་ཞིག་ང་ཚོ་ལྟ་ག་འགྲོ་གི་ཡིན་ཟེར་ནས་འདུག་བཞིན་ཟེར་གྱི་འདུག་ང་ཚོའི་ད་ལོ་ལོ་གི་ལོ་མཇུག་དུ་བ་ཅིག་ལ་ཡ་ད་ལྟ་དགེ་བཤེས་སྨོན་ལམ་གྱི་ཨ་ནི་བོད་ཡིག་ཤན་སྦྱར་ཟེར་བ་ད་ཚིག་མཛོད་བརྩམས་བཞག་པ་འདི་དེབ་223ཐམ་པ་ཡོད་རེད། བོད་པའི་སྐད་ཡིག་ཟེར་ཡ་དེ་གལ་ཆེན་པོ་ག་ག་ཞིག་ཡིན་མིན་དང་། དེའི་ཁོ་རང་གི་ཚིག་མཛོད་དེ་ག་རང་ནས་གྲུབ་ཐུབ་ཡོད་རེད། འཛམ་བུ་གླིང་ནང་ལོགས་ནས་ཚིག་མཛོད་ཆེ་ཤོས་ཆགས་ཡོད་ད། 23ཡོད་རེད། འདི་ཆ་ཚང་གཅིག་ད་ལྟ་Library of Congress ལ་ཕུལ་ཡ་དང་འདུག་བྱས་ནས་ད་ཡང་ངས་འཕྲོས་བཤད་ཞུ་ཞུ་རོགས་བྱས་གང་ལྟར་འདུག་བྱས་ནས་ག་ཚོད་རེད། ང་ཚོའི་གི་ད་བོད་ཀྱི་གལ་གནད་སྐོར་བཤད་ཡོང་དུས་ཨ་ནི་ཕྱིའི་མིའི་གི་དཔེར་ན་1906ལ་བྲིས་བཞག་པའི་དེབ་ཅིག་ཡོད་རེད། ད་ངས་དེབ་རྩོམ་པ་པོ་དེ་བརྗེད་འགྲོ་འདུག་ཁོ་རང་གི་བུ་དེ་ལ་བོད་པའི་མིང་ཅིག་ཡོད་རེད། ཁོ་རང་གི་བུའི་སྐྱེ་དམན་ལ་བོད་པའི་མིང་ཅིག་ཡོད་རེད། སྔོན་མ་ཀན་སུའུ་ཁུལ་ལ་སྐྱེས་བྱས་ཨ་ནི་ཨ་མདོ་ཁུལ་དུ་བ་བསྡད་བྱས་ཁོ་རང་སྔོན་མ་དང་པོ་སྟག་འཚེར་རིན་པོ་ཆེ་ཨ་མི་རི་ཀ་ཕེབས་ཡོང་དུས་ཁྱོད་བདེ་མོ་ཡིན་ན་ཟེར་ནས་བོད་སྐད་རྒྱག་མཁན་དེ་ཁོ་རེད། ཁོའི་བུ་དེ་རེད། དེ་པཱ་ལགས་དེ་གིས་1906ནང་ལ་དེབ་བྲིས་བཞག་པའི་གི་ལེའུ་གཅིག་ནང་ལོགས་ལ་ཨ་ནི་Roof of the World ལབ་ནས་འགོ་བརྗོད་དེ་འདུག་བྱས་ད་སྐབས་དེ་དུས་ནས་བྱུང་ཡིན་ན་ངས་མཐོང་བ་དེ་དེ་རེད། དེ་སྔོན་ནས་ཡང་གསུང་གི་ཡོད་སྲིད་ཀྱི་རེད་པ། གང་ལྟར་ཕྱིའི་མིའི་གི་ནུབ་ཕྱོགས་ཀྱི་འཛམ་བུ་གླིང་གི་ཨ་ནི་བོད་འདི་ལ་ཡང་འཛམ་བུ་གླིང་གི་མཐོ་སྒང་ཞེས་བཤད་ཡོང་དུས་ངས་སྔོན་མ་བཤད་བྱུང་བ་འདི་པ་ར་དེ་ཇ་པན་ལ་ཅིག་ཕྱིན་པ་རེད། སློབ་ཕྲུག་ཚོར་སྐད་ཆ་དེ་ཁྱེད་རང་ཚོ་ལུང་པའི་གི་རི་མཐོ་ཤོས་དེ་ག་རེ་རེད་ལབ་དུས་ཨ་ནི་ཁོ་ཚོ་Mount Fuji རེད་ཟེར་གི་འདུག Mount Fuji གི་མཐོ་ཚད་ག་ཚོད་རེད་ཟེར་དུས་མི་ཊར་3788། ཨ་ནི་ངས་ལབ་སྔས་གོང་ནས་ལབ་གི་ཡོད། That's like base camp in Tibet. བོད་ལ་ཡང་ཁོ་ཚོའི་ཇ་པན་གྱི་རི་མཐོ་ཤོས་དང་ནིའུ་ཛི་ལན་གྱི་རི་མཐོ་ཤོས་Mount Cook ཟེར་ཚོ་འདྲ་བོ་འདྲ་བོ་རེད། དེ་ཚོ་དྲན་ལ་དེ་ཁོ་ཚོའི་རི་མཐོ་ཤོས་རེད། དེ་ཡིན་ན་ང་ཚོ་བོད་ལ་འདི་ནས་གཞི་ནས་འཛེག་ཡག་འགོ་བཙུགས་དགོས་པ་རེད་ཟེར་ཡ། ར། འོ་འདི་འདྲས་བྱས་ད་བོད་དེ་ཨ་ནི་འཛམ་བུ་གླིང་གི་མཐོ་སྒང་ཟེར་དུས་ཙམ་པ་ཡང་དེའི་གི་ཡང་རང་བཞིན་གྱི་བསམ་བློའི་ནང་ལ་འཆར་སྣང་ཅིག་སྤྲད་ཡོང་གི་འདུག་བ། ཨ་ནི་བོད་དེ་གལ་ཆེན་པོ་ག་ཞིག་མེད་དེ་དེ་ཚོ་དེ་ཚོ་བྱས་ནས་འགྲུབ་དེ་འདྲས་དེ་འདྲས་བྱས་ནས་འགྲུབ་ཡོང་གི་རེད། ཨ་ནི་ཨེ་ཤི་ཡའི་མི་གིས་ཨ་ནི་ཨེ་ཤི་ཡའི་ཆུའི་འབྱུང་ཁུངས་ཟེར་ལབ་ཀྱི་ཡོད་རེད། Water Tower of Asia ཟེར་ནས་ཆུ་མཛོད་ཟེར་ནས་ལབ་ཀྱི་ཡོད་རེད། ད་གང་ལྟར་འདུག་བྱས་ནས་འགྲོ་དུས་ཙམ་པ་བོད་དེ་མཐོ་པོ་ཞེ་པོ་ཅིག་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་བོད་ནས་ད་ཁྱིམ་མཚེས་རྒྱལ་ཁབ་མང་པོ་ཞེ་པོ་ཅིག་ལ་ཡང་ཆུ་འགྲོ་གི་ཡོད་པ་དེ་ཚོ་སྐོར་དེ་ཨ་ནི་བཤད་ཡོང་དུས་ཨ་ནི་བོད་ཀྱི་ཁོར་ཡུག་གི་གལ་གནད་དེ་དེའི་ནང་ནས་རང་བཞིན་གྱིས་འགྲུབ་ཡོང་གི་འདུག་ཨ། འདུག་སེ་རེད། ཨ་ནི་དེང་སང་ད་བོད་ལ་ཡང་གནས་གསུམ་པ་ཟེར་ནས་རྒྱ་ནག་གི་ཁོར་ཡུག་ཚན་རིག་པ་ཁོ་རང་ཚོས་གིས་དེ་ལབ་ཀྱི་ཡོད། ད་དེ་ཡང་ཐ་སྙད་འདི་བརྩམས་མཁན་འདི་རྒྱ་ནག་ཡིན་པ་རྒྱ་ནག་ཡིན་པ་ཁྱབ་པ་གང་རེད་མི་འདུག་གོ་ཡ་བྱས་པ་ཡིན་ན་1930 གྲངས་དེ་བ་ནས་བྱས་ནས་བོད་ལ་ཡ་Third Pole ཟེར་ནས་ལབ་མྱོང་རེད་ཟེར་ཡ་དེ་རེད་འདུག་དེ་ཡིན་ནའི་ཡོངས་ཁྱབ་ཞུ་དེ་འདྲ་གང་འགྲོ་ཡོད་མ་རེད། ད་དེང་སང་ཨ་ནི་བོད་ལ་Third Pole ཟེར་གནས་གསུམ་པ་ལྷོ་སྣེ་དང་བྱང་སྣེ་ཕུད་པའི་གི་ཨ་ནི་བོད་ནང་ལོགས་ལ་ཡ་ད་འཁྱགས་རོམ་མང་ཤོས་ཡིན་པ་དེ་འཛམ་བུ་གླིང་ནང་ལོགས་ནས་འཁྱགས་རོམ་མང་ཤོས་ཡིན་པ་དེ་ཁོ་དེ་ནས་འགྲུབ་ཡོང་གི་འདུག་དཔེར་ན་འདི་ཚོ་གཞི་ཤེས་པ་ཡིན་ན་ཨ་ནི་འདིའི་བརྒྱུད་ནས་ཨ་ནི་བོད་ཀྱི་ས་ཆའི་ཆགས་བབ་ཀྱི་ཐོག་ནས་རེད་བ། ཨ་ནི་གལ་གནད་ག་གེ་ཡོད་མེད་དེ་དེ་ཟེར་དུས་ཨིན་ཇིའི་ནང་ལ་Geostrategic Importance of Tibet འོ་དེ་གནད་འགག་དེ་ཅིག་མགོ་ཚོས་ཡོང་གི་རེད། ཨ་ནི་དེ་དང་འབྲེལ་བའི་ཐོག་ནས་བཤད་ཡོང་དུས་ཨ་ནི་བོད་ཀྱི་ལོ་རྒྱུས་དང་མང་པོ་ཞེ་པོ་ཅིག་འབྲེལ་བ་ཆགས་ཡོང་གི་འདུག་བ། ང་ཚོས་ད་ལྟ་དམིགས་བསལ་གྱི་བོད་ཀྱི་ལོ་རྒྱུས་སྒང་ལ་ཡང་དོ་སྣང་བྱེད་བྱས་ནས་སྔོན་མ་ང་བསྡད་ཡོང་དུས་ཙམ་པ་དེ་ངས་ཅིག་ཞུས་པ་ཡིན་བསམ་བྱུང་། ད་འདིའི་རྗེས་ལ་ཡང་ང་ཁ་སང་སྔོན་མ་སླེབས་དུས་ངས་ལོ་རྒྱུས་དོ་སྣང་བྱེད་རོགས་བྱེད་ཟེར་ནས་ཞུས་པ་ཡིན་བསམ་ཞིག་དྲན་གྱི་འདུག་བས། ད་ཁོ་ཚོ་མགོ་ཡི་གཡུག་རོགས་བྱེད་ཀྱི་མ་རེད། ངས་ཧ་གོ་ཡོད། འདིའི་རྗེས་ལ་དྲི་བ་དེ་ག་རེ་སླེབས་ཀྱི་ཡོད་མེད་ཁོ་ཚོ་ཧ་གོ་གི་རེད་བ། འདིའི་རྗེས་ལ་ལག་པ་བརྐྱང་ཡ་ཡོད་མ་རེད། བྱས་ཙང་ད་སྔོན་མ་ངས་འདི་ལབ་ཡོད་ན། ཨ་ནི་དེའི་བར་དེ་ད་ལོ་གཅིག་དང་ཕྱེད་ཀ་མན་ཞིག་འགྲོ་གི་ཡོད་རེད། དེའི་བར་དེ་ལ་དོ་སྣང་བྱས་བྱས་བོད་པའི་ལོ་རྒྱུས་ལ་ལྟ་མྱོང་མཁན་སུ་ཡོད་ལག་པ་བརྐྱང་ལབ་ན། ཡང་ཁག་པོ་ཆགས་ཀྱི་འདུག་ཨ། དེ་ཡིན་དུས་བོད་ཀྱི་ལོ་རྒྱུས་དང་འབྲེལ་བ་ཆགས་ཡོང་སྐོར་དེ་ཚོ་ཙམ་པ་ད་བཙན་པོའི་རྒྱལ་རབས་ནས་བྱས་ནས་མར་འདུག་ཟེར་ན་ད་ཞང་ཞུང་དང་དེ་ཚོ་ད་མང་པོ་ཞེ་པོ་ཅིག་ཡོད་རེད་བ། ལོ་3000 4000 5000གི་ང་ཚོ་ལོ་རྒྱུས་ཡོད་རེད། ཡིན་ནའི་ཡོངས་གྲགས་ལོ་རྒྱུས་ཡོད་བསྡད་པ་དེ་ལོ་2200 300ཞིག་འདུག་བྱས་འགྲོ་གི་ཡོད་པ་དང་ད་གཉའ་ཁྲི་ནས་བྱས་ནས་མར་འགོ་བཙུགས་བྱས་བཙན་པོའི་རྒྱལ་རབས་ནས་མར་བྱས་འདུག་བྱས་དེ་ཡོང་དུས་ ཨ་ནི་གཅིག་བོད་པ་དང་སོག་པོའི་འབྲེལ་བ་ཆགས་སྟངས་རེད། བོད་པ་དང་མིང་འབྲེལ་བ་དང་བོད་པ་དང་ཆིང་གི་འབྲེལ་བ་དང་ཁྱིམ་མཚེས་རྒྱལ་ཁབ་ཚང་མ་འབྲེལ་བ་དེ་ཚོ་མར་ཅིག་འདུག་བྱས་ནས་མར་ཅིག་ལུང་འདྲེན་བྱེད་ཐུབ་པ་ཡིན་ན་ཨ་ནི་བོད་འདི་རྒྱ་ནག་གི་ཁྱབ་ཁོངས་མ་ཡིན་པའི་གི་སྒྲུབ་བྱེད་དེ་རང་བཞིན་གྱིས་སྒྲུབ་ཐུབ་ཡག་གི་གནས་སྟངས་ཅིག་འདུག་བྱས་ནས་ཆགས་ཡོང་གི་རེད། ཨ་ནི་བོད་ཀྱི་ས་ཆའི་གི་རྒྱ་ཁྱོན་དེ་ཆེན་པོ་ཞེ་པོ་ཅིག་སོང་ཙང་རྒྱ་ནག་གི་ད་1%ཆགས་ཀྱི་ཡོད་དུས་དེའི་བརྒྱུད་ནས་ཨ་ནི་འཛམ་བུ་གླིང་གི་མི་འབོར་ཆེ་ཤོས་གཉིས་རྒྱ་ནག་དང་རྒྱ་གར་གྱི་བར་ལ་བོད་དེ་གནས་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་གལ་གནད་ག་ཚོད་ཅིག་ལོ་རྒྱུས་ཀྱི་ཐོག་ནས་གལ་གནད་ག་ཚོད་ཆགས་བསྡད་ཡོད་མེད་དེ་Geostrategic Importance བོད་ས་ཆའི་ཆགས་བབ་ཀྱི་གནས་སྟངས་ཀྱི་ཐོག་ནས་གལ་གནད་ཟེར་ཡ་དེ་སྒྲུབ་ཐུབ་ཡ་གི་གནད་འགག་ཅིག་ཡོད་རེད། དེ་ཚོ་མར་ད་དུང་ཞིབ་ཚགས་སུ་མར་ལྟ་གི་ཡིན་པ་ཡིན་ན་ད་དུང་བཤད་ཡ་མང་རུ་འགྲོ་ཐུབ་ཀྱི་རེད། ད་ནང་བཞིན་བྱས་ནས་ཨ་ནི་Environmental importance of Tibet or significance of Tibet བོད་ཀྱི་ཁོར་ཡུག་དེ་ག་ཚོད་གལ་ཆེན་པོ་ཡིན་མིན་དེ་བོད་ཙམ་དུ་མ་ཡིན་པའི་ཁྱིམ་མཚེས་རྒྱལ་ཁབ་མང་པོ་ཞེ་པོ་ཅིག་དང་འབྲེལ་བ་ཆགས་བྱས། ད་ནམ་རྒྱུན་ཡིན་ན་ངས་དེ་བ་ལ་ཡ་Satellite Image དེང་སང་ཡིན་ན་ང་ཚོའི་མིས་བྲིས་བཞག་པ་མ་རེད། གནམ་ནམ་མཁའ་ནས་མར་པར་བརྒྱབ་བྱས་བོད་ཀྱི་ས་བཀྲ་སྟོན་ཡ་ཡོད་རེད་བ། དེ་ཚོ་འདི་ནས་མར་ཅིག་དཔེར་ན་ཤྲི་ལང་ཀ་ཁུལ་དེ་བ་ནས་ཡར་བོད་ལ་པར་འདུག་བརྒྱབ་པ་ཡིན་ན་བོད་ས་ཆ་དེ་འདུག་ཁོ་ན་ཡར་ཏོག་དཀར་རེ་རེ་ཡར་བཀྱག་བསྡད་འདུག་བ། ཁོ་ས་བཀྲའི་གི་ཅིག་ག་ཚོད་རེད། མཐའ་མཚམས་བྲིས་མི་དགོས་ཡ་ཟེར་འདུག་ཅིག་རང་བཞིན་གྱི་རང་བྱུང་ཁོ་རང་ཁོང་གི་བོད་ཟེར་ཚང་མ་དེ་འདྲ་ཅིག་ཡར་འབུར་དུ་ཐོན་ཡོང་མཁན་བཟོ་འདྲ་ཅིག་ཡོད་བསྡད་པ་དེ་འདྲ་བསྟན་ཡ་ཡོད་རེད། ནམ་རྒྱུན་ངས་འཁྱེར་བསྡད་ཀྱི་ཡོད། འོ་འདུག་བྱས་ནས་བཤད་ཡོང་དུས་ཨ་ནི་བོད་ནས་ད་རྒྱུག་ཆུ་ཆེན་པོ་ག་པར་ག་པར་རྒྱུག་གི་ཡོད་མེད་ར། རྒྱ་ནག་ལ་ཕར་འགྲོ་བ་ཕྱིན་པ་ཡིན་ན་ད་རྨ་ཆུ་དང་འབྲི་ཆུ་དེ་ཚོ་དེ་ཡར་ཀླུང་དང་ཡང་རྩེ་བྱས་རྒྱུག་ཆུ་དེ་གཉིས་གཉིས་མེད་པ་ཡིན་ན་རྒྱ་ནག་ནང་ལོགས་ལ་མི་དུང་ཕྱུར་14་དེ་གསོ་ཐུབ་ཡ་ཁོ་རང་ཡོད་མ་རེད། གནས་སྟངས་ཁོ་རང་ཡོད་མ་རེད། རྒྱུག་ཆུ་དེ་གས་དེ་མེད་པ་ཡིན་ན། རེད་བ། ཨ་ནི་དེའི་སྒང་ལ་ཡང་རྨ་ཆུ་སྒང་ལ་ཡང་རྒྱ་ནག་གི་དཔལ་ཡོན་ཆགས་པ་རེད་བ། Chinese civilization ཞེས་ཡ་དེ་ཡར་ཀླུང་རི་བོ་གི་བེང་སྒང་ཆགས་པ་རེད་བ། བྱས་ཙང་དེའི་ཆུ་དེ་བོད་ནས་མར་ཡོང་གི་རེད་བ། འོ་བྱས་ད་རྒྱ་ནག་གི་ལྷོ་ངོས་ལ་ཡང་མི་འཚོ་ཐུབ་ཡ་དེ་ག་ཚང་མ་ལོག་ཡང་རྩེ་བརྒྱུད་ནས་ཡོང་གི་ཡོད་རེད། དེ་ཙམ་པ་རྒྱ་ནག་རང་ལས་བོད་ནས་མར་ཡོང་བསྡད་མཁན་གྱི་ཆུ་ཚོ་གལ་ཆེན་པོ་ཆགས་ཀྱི་ཡོད་མེད། དེ་ནས་ལྷོ་ཤར་ཨེ་ཤི་ཡ་ནང་ལོགས་ཡིན་ན་ད་ད་ལྟ་མེ་ཀོང་ཟེར་ཡ་དེ་རྒྱལ་མོ་རྔུལ་ཆུ་འདྲ་བོ་བྱས་ན་ཁམས་ནས་མར་ཡོང་བྱས་དེ་ནས་མར་ལའོ་སི། འབར་མ། ཀམ་པོ་ཌི་ཡ། ཝེ་ཏི་ནམ། ཐའི་ལེན་ལུང་པ་ལྔ་ནང་འགྲོ་གི་ཡོད་བོད་ཀྱི་ཆུ་དེ། འོ་འདི་གི་གལ་གནད་ག་ཚོད་ཆགས་ཀྱི་ཡོད་མེད། ཨ་ནི་ཕ་གི་འབར་མ་ནང་ཆ་བཞག་གི་ཡིན་ན་ཨ་ནི་སལ་བིན་ཟེར་ཡ་དང་ཨི་ར་བ་ཏི་ཟེར་ཡ་དེ་ཚོ་ཨ་ནི་བོད་ནས་མར་ཡོང་གི་ཡོད་རེད་བ། འབར་མ་ནང་རྒྱུག་ཆེ་ཤོས་དེ་ཚོ་དེ་བོད་ནས་མར་ཡོང་གི་ཡོད་རེད། ད་ནི་བྱས་ནས་ཨ་ནི་གཙང་པོ་འགྲོ་བཞིན་པ་ཡིན་ན་ད་བོད་ཀྱི་ནུབ་ངོས་ནས་བྱས་ནས་ཤར་ངོས་ལ་པད་མ་བཀོད་ནས་བྱས་ནས་མར་ཨ་ནི་ལྷོ་ངོས་ལ་མར་ཡོང་བྱས་ཨ་རུ་ན་ཅལ། ཨ་སམ། བང་ལ་དེཤ་ནང་ལ་ཆུ་འགྲོ་དེ་དེ་བོད་ཀྱི་གཙང་པོ་འགྲོ་གི་ཡོད་རེད་བ། དེའི་རྒྱལ་ཁབ་ད་རྒྱ་ནག་གཅིག་བྱས། ལྷོ་ཤར་ཨེ་ཤི་ཡ་གི་རྒྱལ་ཁབ་ལྔ། ལའོ་སི། ཀམ་པོ་ཌི་ཡ། ཐའི་ལེན། ཝེ་ཏི་ནམ། ཨ་ནི་འབར་མ། རྒྱལ་ཁབ་དྲུག་ད་རྒྱ་གར། བང་ལ་དེཤ། རྒྱལ་ཁབ་བརྒྱད། དེ་ནས་ཀར་ན་ལི་ཟེར་ཡ་དེ་བོད་ནས་མར་ཡོང་གི་ཡོད་རེད། བལ་ཡུལ་ནང་ཕྱིན་བྱས་རྒྱ་གར་ནང་མར་ཡོང་གི་ཡོད་རེད། དེ་ཚོ་བཞག་པ་ཡིན་ན་ད་རྒྱལ་ཁབ་དགུ། ཨ་ནི་དེ་ནས་ད་ཁ་སང་ང་ཉེ་ཆར་ལ་དྭགས་ལ་ཕྱིན་ནས་མར་ཡོང་ཚར་ཟིན། སེང་གེ་གཙང་པོ་ཡོད་ན་སེང་གེ་གཙང་པོ་ཡིན་ན་མར་རྒྱ་གར་ནས་བརྒྱུད་བྱས་པ་ཀི་སི་ཐན་ནང་མར་འགྲོ་གི་ཡོད་རེད། ཨ་ནི་པ་ཀི་སི་ཐན་ནང་ལོགས་ནས་Indus Valley Civilization དེ་Indus རི་བོའི་སྒང་ལ་ཆགས་པ་རེད་བ། རེད་བ། དེ་ཡིན་དུས་ཙམ་པ་ལ་བོད་ཀྱི་རྒྱུག་ཆུ་དེ་ག་དེ་ལུང་པ་10་ནང་ལ་རྒྱུག་གི་ཡོད་པ་དང་དེ་བོད་གཅིག་པུ་ཁེ་ཕན་སྐད་ཆ་རེད་མི་འདུག་བ། ཁྱིམ་མཚེས་རྒྱལ་ཁབ་མང་པོ་ཞེ་པོ་ཅིག་ལ་འབྲེལ་བ་ཆགས་བསྡད་ཡོད་རེད། དེང་སང་རྒྱ་ནག་གི་བྱེད་བབ་ལ་བལྟས་ནས་ཆུ་མཛོད་མང་པོ་བརྒྱབ་ཡ་དང་དེ་འདྲས་ལ་བརྟེན་བྱས་ཨ་ནི་དེའི་གི་གཡས་གཡོན་གྱི་ཁྱིམ་མཚེས་ཀྱི་རྒྱལ་ཁབ་དེ་ཚོའི་མིའི་འཚོ་བ་མང་པོ་ཞེ་པོ་ཅིག་ལ་དོ་ཕོག་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་གི་ཡོད་རེད། ད་དེ་ནས་ཕར་གི་དེབ་དེ་ཚོ་དང་ལོ་རྒྱུས་དེ་འདྲས་ཀློག་པ་ཡིན་ན་སྔས་མ་མི་དེ་གའི་དེ་བོད་ནས་མར་ཡོང་བསྡད་པའི་ཆུ་གི་དང་འབྲེལ་ནས་འཚོ་བ་བརྟེན་བསྡད་མཁན་དེང་སང་མི་མང་པོ་ཅིག་གི་འཚོ་བ་ལ་འགྱུར་བ་ཐེབས་འགྲོ་གི་འདུག་བ། འདི་རྒྱ་ནག་གི་བྱེད་སྟངས་བལྟས་བྱས། ཁ་སང་ཉེ་ཆར་ང་དེ་བ་ཚུར་ཡོང་དུས་ཙམ་པ་ལ་ཡ། ཁོ་ཚོས་ཕྱི་རྒྱལ་དེ་བ་ནས་ད་ཁོར་ཡུག་མཁས་པ་དེ་ཚོས་ཀྱིས་ད་ལྟ་པད་མ་བཀོད་ཟེར་ང་ཚོ་བོད་ཀྱི་པད་མ་བཀོད་ཡོད་རེད་པ། དེ་The Great Bend ཟེར་ཡ་དེ། Great Bend ཟེར་ཡ་གཙང་པོ་དེ་ཕར་ཤར་ངོས་ལ་ཕྱིན། དེ་ནས་མར་ལྷོ་ངོས་ལ་མར་ཡོང་ས་དེ་The Great Bend ཟེར་ས་དེ་ལ་ད་ཁོ་ཚོས་ཆུ་མཛོད་ཆེན་པོ་ཞེ་པོ་ཅིག་བརྒྱབ་ཡ་ཡིན་པ་དང་། ཆུ་མཛོད་འདིའི་གི་ཆུ་གློག་ཐོན་སྐྱེད་དེ་ད་ལྟ་འཛམ་བུ་གླིང་ནང་ལོགས་ལ་ཆུ་མཛོད་ཆེ་ཤོས་དེ་Three Gorges Dam ཟེར་མཁན་དེ་རྒྱ་ནག་ནང་ལ་ཡོད་བསྡད་པ་དེ་རེད། དེའི་གི་ལྡབ་གཉིས་ཀྱི་ཨ་ནི་ཆུ་གློག་བཏོན་ཡ་གི་ཨ་ནི་ཆུ་མཛོད་ཆེན་པོ་དེ་ཞིག་རྒྱག་གི་ཡོད་པ་དང་པད་མ་བཀོད་ལ། དེའི་གི་དཔེར་ན་ལོ་ད་གཉིས་ཀྱང་སུ་དེ་ང་མེ་ཌི་སིན་མ་ཡོང་སྔོན་དུ་བ་ལ་ང་ཨ་རུ་ན་ཅལ་ཅིག་ཕྱིན་པ་ཡིན། དེ་དུས་ཙམ་པ་ཨ་རུ་ན་ཅལ་གཞུང་ད་བཀའ་དྲིན་ཆེན་པོ་རེད། སྔས་མ་དེ་བ་རྗེ་བཙུན་པད་མ་ལགས་ཕེབས་དུས་ནས་ཁོ་ཚོས་ ཅིག་ང་ཚོ་གཞུང་འབྲེལ་གྱི་ཆེ་བསྟོད་འདྲ་བོ་བྱས་བྱས། ཨ་ནི་ཅིག་སི་ཊེཊ་གེ་སི་ཊི་གི་ངོ་བོ་བྱས་བྱས། ཨ་ནི་རིམ་པས་རིམ་པས་ད་ངས་འདི་བ་ལས་འདུག་ཕྱིན་བྱས་ཡོད་རེད། ང་ཚོ་ཕ་གིར་ཕྱིན་པའི་སྐབས་དེ་ག་ད་ཅིཕ་མི་ནི་སི་ཊར་པད་མ་མཁའ་འགྲོ་ལགས་ཀྱིས་ཁོ་རང་ཧེ་ལི་ཀོབ་ཊར་དེ་ནས་བཏང་གི་ཡོད་རེད། ང་ཚོ་ཕར་ཚུར་འགྲོ་དུས་ང་མེའོ་གཞིས་ཆགས་ནས་ཕྱིན་ནས་ཡར་ཀྲུ་ཀྲིང་ཕྱིན་པའི་སྐབས་དེ་ཧེ་ལི་ཀོབ་ཊར་དེ་ལམ་ཁ་ཆ་ཚང་གཙང་པོ་སྒང་ཁྲིད་འདུག་གཙང་པོའི་སྒང་ཁྲིད་བྱས་ཁོ་རང་ཧེ་ལི་ཀོབ་ཊར་གནམ་གྲུ་བཏང་མཁན་ཁོ་རང་གིས་ཟེར་གྱི་འདུག་ད་ང་ཚོ་གཙང་